ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ཡང་ང་མང་པོ་ཅིག་སྐད་ཆ་དྲིས་འདུག་ར། ཨང་ཀལ་ཀུལ་ག་རེ་ཟ་བུ་ཡ་རབས་ཁྱེད་རང་གིས་ག་རེ་ཟ་མེད་པ་བཟོས་ཡོད་པས། ཨེ་འདྲ་མ་བྱེད། སེམས་པ་ནག་པོ་འདུག་ཁྱོད་རང་ཨེ་འདྲ་འདུག་ལབ་མཁན་དཔེ་ངོ་ཚོར་སོང་ང་ལ་ཡོད། ཨ་ནི་ཁ་ཤས་འགྲོ་ཡིན་ན་ཀོང་གྷ་རེ་ཅུ་ལེ་ཤན་སི་ཁྱོད་ཀྱི་དགྲ་དེ་ཨ་ནི་མེད་པ་ཆགས་འདུག་ཨ་འགྲོ་འདུག་ང་གཅིག་བསྟན་རོགས། ཨང་ཀལ་ཀུལ་གྱི་པེ་ཇི་བསྟན་རོགས། དངོས་གནས་ཁོ་རང་ཨིན་སི་ཊ་གྷ་རམ་ནས་མེད་པ་ཆགས་ཤག་ར་བ། ཨ་ནི་ཁ་ཤས་ལབ་ན་ཡང་ཨང་ཀལ་ཀུལ་ད་ལྟ་སའུ་ཐི་ཀབ་ལ་རྩེད་བསྡད་ཡོད་རེད། རྩེད་མོ་རྩེད་བསྡད་ཡོད་རེད་འདྲ་ལབ་མཁན་འགྲོ་མང་པོ་དཔེ་འབྱོར་སོང་ར། ཚང་མ་ལ་ཨ་ནི་ཁ་ལོ་ར་ད། ང་ལ་སྐད་ཆ་འདྲ་ལབ་བྱས་ཆོ་ཡོད་མ་རེད་ར། ཨ་ནི་ཨང་ཀལ་ཀུལ་གྱི་པེ་ཇི་དེ་ངེད་ཀྱིས་གཙང་མ་གཙང་མ་ལོག་རེད། མེད་པ་བཟོས་མེད་ལབ་ནས་ངས་ད་རིང་ངེད་ཀྱི་འདུག་བརྙན་ཐུང་འདི་བཟོ་གི་ཡོད་ར། ཨ་ནི་མང་པོ་ཅིག་གིས་ག་རེ་ཟ་ཡང་ཐེ་ཚོམ་འདྲ་ཅིག་ཟ་བསྡད་ཡོད་ས་རེད་ཡ། ཡང་ཁ་སང་ངེད་ཀྱིས་སྐད་ཆ་མང་པོ་བཤད་ཡོད་རེད་བ། ཨང་ཀལ་ཀུལ་མེད་པ་བཟོས་ལས་སླ་པོ་རེད། ཨ་ནི་ཁ་ལོ་ར་ད་བཟོས་ན་བཟོས་ཡོད་རེད། ངེད་ཀྱིས་བརྙན་ཐུང་ནང་ལབ་ཡོད་རེད་བ། གལ་སྲིད་ཨང་ཀལ་ཀུལ་དེ་ངེད་ཀྱིས་མེད་པ་བཟོས་ན། ངེད་ཀྱིས་བརྙན་ཐུང་བཟོས་ཅིག་ངེད་ཀྱིས་བཟོ་གི་རེད་མ་གཞི། དེ་མིན་ཡོད་ཁུ་སིམ་སིམ་ངེད་ཀྱིས་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་ངས་གཙང་མ་གཙང་རྐྱང་ལབ་ཡོད་རེད་བ། ད་དུང་མི་ཁ་ཤས་ཧ་གོ་མེད་ས་རེད་བ། ཨ་ནི་ཁ་ཤས་ང་ལ་ཨེ་འདྲ་བྱེད་ཀྱི་འདུག་ར། ཨང་ཀལ་ཀུལ་རྦད་ཁོ་ར། ཁྱོད་ཀྱིས་ག་རེ་ཟ་ཨང་ཀལ་ཀུལ་ཏག་ཏག་བཟོས་སོང་ད། ཨང་ཀལ་ཀུལ་གྲ་སྒྲིག་བཟོས་སོང་ད། ཨེ་འདྲ་འདུག་ལབ་མཁན་དཔེ་ངོ་འབྱོར་སོང་ར། ངས་ག་རེ་ཀུལ་བྱེད་མེད་ལབ་ར། ཅི་གང་བྱེད་མེད། ང་ཨེ་འདྲ་བྱེད་དགོས་ཡ་མེད་ར། ཨ་ནི་ངས་ལབ་སོང་། ཨང་ཀལ་ཀུལ་གྱིས་ང་ལ་སྡུག་ཅག་ག་ཚོད་མོ་ག་ཚོད་བྱས་ན་ང་ལ་ཕོག་དགོས་ཡ་མེད་ལབ་ར། ངས་ལབ་ཡ་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་ཡིན་ར། ཨ་ནི་ངེད་ཀྱིས་ཁ་ལོ་ར་ད་ང་ཚོ་ནང་ཆོས་བྱེད་མཁན་ཅིག་ཡིན་དུས་ར། ཨ་ནི་ཁོ་ལ་སྡུག་ཅག་བྱས་ན་ག་ཆོག་རེད་ད། ཁོ་མོ་སུ་ཡིན་ན་སྡུག་ཅག་བྱས་ན་ང་ག་ཆོག་རེད་ར། ཨ་ནི་ག་རེ་ཟ་ངས་ལབ་སོང་། ཁོ་རང་བོད་པ་ཅིག་རེད་ཤག་ལབ་ནས་ཡོད། ཁོ་བོད་པ་ཅིག་རེད་ཤག་མ་གཏོགས་བོད་པ་ཅིག་རེད་བ། ང་ཚང་མ་ཧ་གོ་རེད་བ། ཨ་ནི་ད་བོད་པ་འཆམ་པོ་བྱེད་འདྲ་ལབ་གོ་རེད་ད། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ལབ་དུས་ཡ་ང་རང་གི་ངོས་ནས་ཡ་སི་ཊར་ཊི་མ་བྱས་ན་ཡག་པོ་མི་འདུག་ཁོ་ལ་སྡུག་ཅག་རུ་བྱས། ཁོ་ལ་ངེད་ཀྱིས་ད་ཁོ་གདོང་པ་མེད་ན་ངེད་ཀྱིས་ཁོ་གྲ་སྒྲིག་རུ་བཟོས་ཏག་ཏག་རུ་བཟོས་བྱས་ན་ངས་ཏག་ཏག་བསྡད་ཀྱི་རུ་མཐོང་མ་སོང་ཡ། ངས་བཟོས་ཡོད་རེད་ད། ཁོ་ལ་མ་སྐྱིད་པ་མང་པོ་བཟོས་ཡོད་རེད། ཡིན་ནའི་ཁ་ལོ་རེད་ད། ངེད་ཀྱིས་ད་ང་རང་གིས་ནོར་འཁྲུལ་བྱེད་དགོས་ཀྱི་ཡོད། སྙིང་རྗེ། མི་གཅིག་རེད་བ། ཁོ་སྙིང་རྗེ་མ་སྐྱིད་པ་ཆགས་ན་ང་རང་ཡང་སེམས་པ་མ་སྐྱིད་པ། ཨེ་འདྲ་བྱས་ནས་རེད་བ། ཨེ་འདྲ་འདྲ་ཅིག་ད་ང་རང་གི་བསམ་བློ་འཁོར་བྱས། ཨ་ནི་ངེད་ཀྱིས་ཨང་ཀལ་ཀུལ་ལ་ངས་ག་རེ་ཀུལ་ཅིག་བྱེད་ཀྱི་མེད་ལབ་ལབ་ཡོད་རེད་ད། ཨ་ནི་ཁྱོད་རང་ཚོ་ཀུལ་ཅིག་ང་ལ་ཨེ་ཁིའུ་སི་མ་བྱེད་རོགས་བྱེད་རོགས། ཨང་ཀལ་ཀུལ་གྱི་པེ་ཇི་གཙང་མ་གཙང་རྐྱང་བཟོས་ཤག་ཀོང་གྷ་རེ་ཅུ་ལེ་ཤན་སི་ལབ་རེད་ད། ཁ་ཤས་ཀྱིས་ག་རེ་བྱས་བཟོས་ལབ་དྲི་བ་བཏང་མཁན་འདུག་རོགས། ག་རེ་ཀུལ་བྱེད་མེད་ཅི་ག་བྱེད་མེད་རོགས། ཨ་ནི་ཁ་ཤས་ལབ་ན་ཨང་ཀལ་ཀུལ་སའུ་ཐི་ཀབ་རྩེད་བསྡད་ཡོད་རེད་འདུག་ད། ཁྱད་མཚར་དེ་ལ་ང་ལི་གི་འདུག་ད། ཀ་མེན་ལབ་རེད་དེ། ངས་ཅིག་ཌི་ཨེམ་ནང་ལ་ཡོད། འདྲ་མི་འདྲ་ལ་ཁ་ལེན་མཁན་ནི་དཔེ་མང་པོ་འབྱོར་གི་འདུག་ར། ཨ་ནི་ཨང་ཀལ་ཀུལ་བདེ་པོ་ཡོད་མེད་འདི་ངས་མི་ཤེས། ཨ་ནི་ཁོ་རང་ད་ལྟ་ག་རེ་བྱས་ནས་པེ་ཇི་དེ་ག་རེ་ཟ་ཌི་ཨེག་ཊི་ཝེ་ཊི་ལབ་རེད། གནས་སྐབས་རིང་མེད་པ་བཟོས་རེད། འདི་ངས་མི་ཤེས་ར། ཡང་མིན་ན་རྩ་མེད་སུས་བཏང་ཡིན་མིན་ངས་མི་ཤེས་ར། ཨ་ནི་ད་གང་ལྟར་མ་ལྟར་ཡོད། ཨང་ཀལ་ཀུལ་ཁོ་རང་ཡོད། ཨ་ནི་ང་རང་གི་སྨོན་ལམ་ག་རེ་རྒྱག་གི་ལབ་ན་ཁོ་རང་ཁ་ལོ་རེད་ད། སྐྱིད་པོ་བྱས་བསྡད་བསྡད་ཡོད། ཨ་ནི་ཁ་ལོ་རེད་ད། སོ་སོ་ཡར་རྒྱས་བཏང་དགོས་ར་མི་ཚང་མ་མ་རེད། ཨ་ནི་ང་ལ་འདི་ཅི་མེད་དེ་ལོ། ཁྱོད་རང་ལ་མནའ་དགོས་ད། ཁྱོད་ལ་ཡ་མ་ཕོག་དགོས་ངས་རྩ་བ་ཉིད་ནས་མེད་ར། ཡིན་ནའི་ངས་སྔོན་མ་བསླབ་བྱ་རྒྱག་རེད་ཡ། ཨ་ནི་ང་ཚོ་བོད་བོད་འཆམ་པོ་བྱེད་དགོས་ན་བོད་བོད་ཁ་མ་བཏང་ལ་རོ། བོད་བོད་ལ་མ་མ་འཐེན་རོ། གཅིག་ཡར་འགྲོ་གི་འདུག་དྲན་ན་མིག་མ་ཚ་རོ། དེ་གཅིག་སྒོམ་བཟོད་སྒོམ་བྱེད་རོ། བསྟོད་པ་བྱེད་མ་ཐུབ་ན་རྗེས་སུ་ཡི་རང་བྱེད་མ་ཐུབ་ན་ཡོ། ཨ་ནི་དམའ་འབེབས་མ་བྱེད་ལབ་ནི་ཡོ། ཨེ་འདྲ་འདྲ་ཅིག་ངེད་ཀྱིས་ལབ་ཡོད་རེད་རོ། འོང་དེ་གི་ཨ་ནི་ཚང་མ་ལ་སྐུ་མཁྱེན་ད། ཡང་སེ་ཡང་སེ་ཡ་ཨང་ཀལ་ཀུལ་འདུག་ད། ཨེ་འདྲ་འདྲ་ཅིག་ང་ལ་མ་ལབ་རོགས་བྱེད་རོ། ཨ་ནི་ཁོ་རང་མགོ་ནས་སླེབས་ཀྱི་རེད་ད། ཁོ་རང་པེ་ཇི་མགོ་ནས་སླེབས་ཀྱི་རེད། ཁོ་འདི་གདོང་པ་ཡོད་མ་རེད་བ། ཨ་ནི་གདོང་པ་མེད་དུས་ཁོ་རང་ག་དུས་སླེབས་སླེབས་རེད་རོ། འོང་དེ་གི་ཁྱོད་རང་ཚོ་ད་བཟོད་སྒོམ་བྱེད་རོགས་བྱེད་རོ། ཁོ་ཉི་མ་ཐེངས་མ་གཅིག་ཨེ་འདྲ་ཆགས་རེད་ལབ་ཀྱི་འདུག་མི་ཁ་ཤས་ལབ་ན་ཡོ། ཐེངས་མ་གཅིག་ག་རེ་ཟ་ཡང་། འདི་ཁོ་རང་ཌི་པི་རེ་ཤན་འགྲོ་ཡིན་གྱི་རེད་ལབ་ནི་ཡོ། ད་མི་གཅིག་ལ་གཅིག་གྲུང་བ་འདྲ་ལབ་དགོས་རེད། ད་མི་ངས་ལབ་ཡོད་ད་རྒྱབ་ལ་བསྡད་མཁན་དེ་ཚོ་གཅིག་ལ་གཅིག་ཅང་ཨ་ནི་རྐྱང་རྐྱང་རེད། ད་ཁ་ཤས་ད་ཨང་ཀལ་ཀུལ་ད་ག་རང་རེད་ལབ་མཁན་འདྲ་འདུག་ད། ཡིན་གཅིག་མིན་གཅིག་འདི་འགྲོ་འོང་མི་འདུག་ག་ལབ་དགོས་རེད་ད། སའི་བར་ཁ་རའིམ་གི་ཅིག་ཁ་རའིམ་བྷ་རན་ཆི་ཡོ། འདི་འདྲའི་བི་ཛིཊ་འདྲ་བྱེད། ཨ་ནི་སུ་རེད་འདུག་ལྟ། ག་ནས་རེད་འདུག་ལྟ། ཨ་འདྲ་བྱེད་དགོས་ཡ་མི་འདུག་ར། ཨ་ནི་པབ་ལིག་ཅིག་ལ་ཅིག་གྲུང་བ་རྐྱང་རྐྱང་རེད་ར། འདི་རེད་ལ་ད་ག་རང་ཡིན་ཤག་ཤག་རེད་ལབ་མཁན་འདི་ཡོ། དཔེ་མང་པོ་འབྱོར་སོང་ང་ལ་ཡོ། ཨ་ནི་པབ་ལིག་མང་མོས་ཀྱི་ད་ངེད་ཀྱི་ཁ་ལོར་ད། ནོར་གྱོད་ཅིག་ད་ལབ་ཀྱི་རེད་དྲན་གྱི་མི་འདུག་ར། ཡིན་པ་ཡིན་ནའི་I don't give a bollocks ལབ་ཤག་ཨ་འདི་འགྲོ་ར། ཨ་ནི་ཨང་ཀལ་ཀུལ་ཁྱོད་རང་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ར། ཁྱོད་རང་བདེ་པོ་ཐང་ཐང་བྱེད་ར། ཡག་པོ་ཞིག་བསྡད་ཡོད་རེད་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་སོ་སོ་ཡར་རྒྱས་བཏང་ར། ཁྱོད་རང་ད་ལྟ་པེ་ཇི་གདོང་པ་མི་འདུག་ར། ཨ་ནི་དཔེ་ག་ལོར་ད། མི་མང་པོ་ཅིག་ཁྱོད་ལ་ཕོ་ལོ་བྱེད་ཡིད་ཆེས་བྱེད་ཀྱི་འདུག་ཨ་ནི་འདི་སྐུ་མཁྱེན་བཟང་ཕྱོགས་ཡོད། ཡང་མིན་ན་བོད་པ་སྤྱི་ཚོགས་ལ་ཕན་ཐོགས་ཡོད་རྒྱུ་འདྲ་འདྲ་ཅིག་ཁྱོད་རང་བེད་སྤྱོད་བྱེད་ཐུབ་ན་ཡག་པོ་རེད་དྲན་གྱི་འདུག་ར། ང་རང་གི་ད་འདི་བསམ་འཆར་འདྲ་ཡིན་ད་ར། ད་ག་རང་བྱེད་དགོས་རེད་ལབ་ཀྱི་མེད་ད། ཁྱོད་མི་ཡི་རྐང་པ་འཐེན། མི་ལ་སྡུག་ཅག་བྱེད་འདི་བྱེད་མ་བྱེད་དེ་ཁྱོད་རང་འདོད་པ་རེད་ར། སོ་སོ་བྱེད་རྒྱུ་ལས་ཀ་འདི་སོ་སོ་ འབྲས་བུ་དེ་སོ་སོ་ཁྱེར་ར་རྗེས་ལ་རོ། ང་དེ་ཤག་ཤག་རེད་ད། སུ་གང་ཅིག་སྐྱབས་ཀ་གླིང་མ་རེད་ད་རྗེས་ལ་ཡོད། ཨ་ནི་ད་ག་རང་རེད་ད། ཨ་ནི་ཐར་ས་ཡོད་དགོས་རེད་མ་རེད་རོ། རྗེས་ལ་མི་ལ་ངན་པ་འགྲོ་བྱེད། ཁྱོད་རང་གི་ལྟ་བ་ངན་པ་རེད། ང་ལ་བྱེད་ན་འགྲིག་གོ་རེད་ད། ང་ལ་བྱེད་ན་ངས་ལབ་ཀྱི་འདུག་ང་དེ་རྗེས་མ་འགྲོ་ཕོག་ན་ཡང་ངས་ཁྱོད་ཆེ་ན་མེད་པ་སུ་ཟིག་ལས་བྱ་རྩེད་མོ་ལེན་ད། ཨེ་འདྲ་འགྲོ་ཡ། མི་ལ་མ་བྱེད་ན་ཡག་པོ་རེད་ཡ། ཚང་མ་ད་ཁྱོད་རང་ཕོག་ཡས་འདུག་གཅིག་པ་གཅིག་རྐྱང་ང་ཚོ་ལ་ཕོག་ཡས་ཡོད་རེད་བ། ང་ཚོ་མི་ཅིག་རེད་བ། ག་ཚོད་མོ་ག་ཚོད་ཕྲག་དོག་བྱེད་ནས་ཅིག་ཕོག་གི་འདུག་ཡང་མཚམས་མཚམས་ཕོག་གི་འདུག་ཡང་མུཌ་ཁ་ལོ་རེད་ད། མཚམས་མཚམས་ཨབ་ཌའུན་བྱེད་ཀྱི་རེད་བ། མི་རེད་བ། ཨ་ནི་རྡོ་འགྲོ་མ་རེད་བ། འོང་དེ་གི་ཨ་ནི་འདི་ད་སྟབས་བསྟུན་ནས་འདི་ལ་སའུཐ་ཀོབ་སའུཐ་ཀོབ་ལ་རོ། ཨང་ཀལ་ཀུལ་ཁྱོད་ར་སའུཐ་ཀོབ་བརྩི་གི་ཡོད་ན་ all the best ལ་རོ། All the best. ཡག་པོ་ཕྱིན་ཚེ། ཨ་ནི་ངས་ད་ག་སེ་ལབ་ཡོད་ད། ཁ་ཅིག་ལ་ང་ལ་འདི་DM་ནང་ལ་ངས་མང་པོ་འབྱོར་སོང་བ། ཁྱོད་ར་སའུཐ་ཀོབ་བརྩི་དེ་ཡོད་རེད་ལབ་ནས་ཡ། ཨ་ནི་གལ་སྲིད་བརྩི་གི་ཡོད་ན་ཁྱོད་ར་ all the best. ཁྱོད་ར་ཡག་པོ་རྩེ། ཨ་ནི་ཁྱོད་ར་ཊིམ་ཁ་ལོར་ག་འདྲ་ཡིན་ནའི་ཡ་ཁྱོད་ར་ཐོབ་པའི་གི་ང་རང་སྨོན་ལམ་ཡོད་རོ། སྨོན་ལམ་ཡོད། ཨ་ནི་ད་ག་ནང་བཞིན་ད་སའུཐ་ཀོབ་རྩེ་དེ་ཤོ། ཨ་ནི་ཚང་མ་ལ་འདི་ཡོད། ང་རང་གི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ངེད་ཀྱི་མེཆ་བལྟས་ཡོད་རོ། ཁ་སང་མུན་གོར་དང་འདི་མེང་ལོར་རྩེ་སོ་བལྟས་ཡོད་རོ། མེཆ་དངོས་གནས་ཁོ་ར་ཧ་ལས་ཡ་རེད་ཤི་རོ། དཔེ་ཚ་བོ་རྩེ་གི་འདུག་ཚང་མ་ཡོད། ཨ་ནི་ད་ག་ནང་བཞིན་TTL་གི་གྷ་རའུན་ཌི་འདི་རྙོང་པ་རེད་ཤག་ལས་རོ། ཨ་ནི་ག་རེ་ད་ world class facility ཡོད། ཨ་ནི་ཚང་མ་ལྟ་གི་ཡོད་རོ། ཨ་ནི་འདི་ལ་དུས་ངས་ཨ་ཅེ་ཊིམ་ཁ་སང་ཤོར་སོང་། ལི་ཝར་པུལ་དང་PSG་རྩེ་རེད་རོ། ཆེམ་པི་ཡོན་ལིག་ལི་ཝར་པུལ་ཤོར་སོང་། ཡིན་ནའི་ཁྱད་པར་མི་འདུག་ཁ་ཅིག་ལ་ང་ཚོ་པྲི་མི་ཡར་ལིག་ང་ཚོ་རོ། པྲི་མི་ཡར་ལིག་ཡོད། པྲི་མི་ཡར་ལིག་ང་ཚོ་ཅིག་རེད། ཨ་ནི་ཁ་སང་ད་ཊའི་ཊལ་བཀྱག་ནའི་མ་བཀྱག་ན་ལི་ཝར་པུལ་ till I die ལབ་ཆོག་འོ་འདི་རེད་རོ། ཨ་ནི་འདི་PSG་ཌི་ཛརབ་ཅིག་འདུག་ནོ་ར། PSG་ཊིམ་དཔེ་ཡག་པོ་འདུག་རོ། ད་ལོ་ཆེམ་པི་ཡོན་ལིག་ཁོང་ཚོ་བཀྱག་ས་རེད་ལབ་ན་འགྲིག་ཤག་ད་ཡང་ཨར་སེ་ནལ་ཊིམ་ཡོད་རེད། འདི་རི་ཡལ་མ་ཌི་རིཌ་རེད། བར་ས་ཁོང་ཚོ་ཡང་ཁོང་ཚོ་གི་ཕེན་ཚོ་སེམས་ཁམས་འཁྲུག་གི་རེད་བ། དེ་འདྲ་ལབ་མེད་རེད་བ། ཡང་ཁོང་ཚོ་སེམས་ལ་ཕོག་ཐུག་བྱས་ཤོག་ཁ་བྱས་ན་མ་རེད། དཔེ་ས་ཡོང་མ་རེད། འོ་འདི་གི་ཡིན་ནའི་PSG་ཊིམ་དེ་དཔེ་ཡག་པོ་འདུག་རོ། ཨ་ནི་ཁྱོད་རང་ཚོ་ watch out, watch out, watch out ལབ་འདུག་ཅི་ཡ། ཨ་ནི་ད་རིང་གི་བརྙན་ཐུང་འདི་འདྲ་ཆགས་སོང་ད། ང་དེ་ལྡི་ལི་སླེབས་ནས་ཁ་ལོ་ད་བི་ཟི་འགྲོ་མང་པོ་ཞེ་དྲག་ཆགས་སོང་། བརྙན་ཐུང་ཞིའུ་ཞིའུ་ཡག་པོ་ཡག་པོ་འགྲོ་ལོ། བཟོས་འགྲོ་དམིགས་བསལ་གྱི་རག་མ་སོང་། ཁ་སང་སྐད་འབོད་འགྲོ་ཡིན། ཨ་ད་ལྟ་འདི་ལ་ག་ཆགས་སོང་ལབ་ན། དངོས་གནས་བྱས་ན་ང་ཚོ་ད་རིང་བུད་མེད་སྒེར་ལངས་རོ། བུད་མེད་སྒེར་ལངས་ང་ལ་ཨ་མ་ལགས་ཅིག་སྙིང་རྗེ་ང་ལ་འབོད་སྐུལ་བྱས་སོང་རོ། བརྙན་ཐུང་བརྙན་ལེན་རོགས་བྱས་ལབ་ནས་ངས་འགྲིག་གི་རེད་ལབ་སྙིང་རྗེ། ཨ་ནི་ག་ཆགས་སོང་ལབ་ན་དང་ང་PSG་མེཆ་ལྟ་རོ། ཆུ་ཚོད་4་བར་དུ་ལྷག་སོང་། ཨ་ནི་ཨ་ལམ་འགྲིག་ར། ཨ་ལམ་སྐྱེ་གོ་མ་ཞོགས་པ་ཡ། གཉིད་རྦད་ཟིལ་ཆེ་རོ། ཨ་ནི་རྗེས་ལ་ལྟ་དུས་ཆུ་ཚོད་10་དང་ཕྱེད་ཟིན་ཚོ་ཞོགས་ང་མགྱོགས་མགྱོགས་འགྲོ་ཡིན་པ། ཨ་ནི་བཱས་ཤོར་ས་ཞེ་ར། ཨ་ནི་ང་དེ་བྱུང་མ་སོང་ཡ། ཨ་ནི་ངས་ཅིག་ག་རེ་ཟ། ག་རེ་ཟ་བརྙན་ཐུང་གཟིགས་ཡོད་ན་དེ་ག་རེ་ཟ། ལྡི་ལི་གི་ཕ་མའི་ཚོགས་ཆུང་ཕ་མའི་ཚོགས་ཆུང་ལབ་ར། ལྡི་ལི་གི་བུད་མེད་ཚོགས་པ་ཡོད་ན་ཡ་ཨ་མ་ལགས། ང་ལ་འབོད་སྐུལ་བྱེད་མཁན་བརྗོད་ར་སྐུ་མཁྱེན་དགོངས་པ་མ་ཚོམ་ལབ་ར། དངོས་གནས་ཁོ་ར་ང་ར་དང་པོ་ངའི་MT་རོགས་པ་ཅིག་ལ་སྐད་ཆ་དྲིས་ར། ད་རིང་རོ་ཨའི་ལེན་ར། བུད་མེད་སྒེར་ལངས་ད་རེས་རེད། ད་རེས་ད་ཆ་ཚང་སྐད་ཆ་དྲིས། ཨ་ནི་ག་རེ་ཆུ་ཚོད་དང་ཚང་མ་ངེད་ཀྱིས་དེ་ཏན་ཏན་རོ་ཅིག་བཟོས་བྱས་ར། ང་ར་ཨ་ལམ་འགྲིག་ཡིན་ར། 8་དང་ཕྱེད་ཀ་ལ། ཆུ་ཚོད་8་དང་ཕྱེད་ཀ་ཐོག་ཨ་ལམ་འགྲིག་ཡིན། ཨ་ལམ་སྐྱེ་གོ་མ་སོང་ར། རྗེས་ལ་ལྟ་དུས་འོ་ཆུ་ཚོད་10་པ་དེ་ཆ་ཚ་ཞེས་ར། ཨ་ནི་10་དང་ཕྱེད་ཀ་སང་ང་དེ་MT་ལི་དུ་བཱས་ཤོར་ས་ཤ། ཨེ་འདྲ་འགྲོ་རེད། ཨ་ནི་ད་གཙོ་བོ་དེ་ད་འདི་ལ་ཡང་ཨང་ཀལ་ཀུལ་ཡོད། ཨང་ཀལ་ཀུལ་པེཇ་དེ་ངེད་ཀྱིས་བཟོས་པ་མ་རེད་ད་ལོ། ཨང་ཀལ་ཀུལ་ཡོད། ཨང་ཀལ་ཀུལ་ལ་ངེད་ཀྱིས་ཐོ་གཏུག་མ་རེད་ད། ངས་གལ་སྲིད་ཐོ་གཏུག་ན་ངེད་ཀྱིས་བརྙན་ཐུང་བཟོས་ཡོད་རེད་ལབ་ཡོད། ངས་ག་རེ་བྱས་ན་ངས་བཟོས་ཡོད་རེད་ད། མེད་པ་བཟོས་ཡོད་ལ་ངེད་ཀྱིས་དཔའ་བོ་ཆེན་པོ་ངོས་ལབ་ཀྱི་རེད་ད། གལ་སྲིད་ངེད་ཀྱིས་བྱས་པ་རེད་བྱས་ན་ཡོད། མ་བྱས་ན་ཡོད། ངེད་ཀྱིས་བྱས་མེད་རེད་ད། ད་ག་རང་རེད་ད། ཡང་མང་པོ་ཅིག་དོགས་པ་ཟ་དུས་ཟེར་ཨང་ཀལ་ཀུལ་བུ་ཡ་རབས་ཀྱི་མེད་པ་བཟོས་ཟེར་ལབ་ཡོད། ཨེ་འདྲ་མ་རེད་ད་ལོ། སྐུ་མཁྱེན་ལོ། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་ནས་སེམས་པ་བཟང་པོ་བྱོས། བོད་ལྗོངས་ལོ། Peace.